ཧ་ལོ། ཧ་ལོ། ཨོ་རྣམ་པ་ཚོ་ངས་ད་ལྟ་འདི་ང་ད་ས་གནས་གཞོན་ནུའི་གི་ཚབ་ཞིག་བྱས་བྱས་གཅིག་གིས་ང་ཚོ་ད་ལྟ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ག་འདྲས་སེ་བྱུང་ཡོད་མེད། གནས་སྟངས་གནས་ལུགས་ག་འདྲ་ཡིན་མིན་ད་ཕལ་ཆེར་ཅིག་མཁྱེན་གྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་ན་གཞོན་ཡང་གཞོན་པ་ཁ་ཤས་ཅིག་ཡང་མཁྱེན་གྱི་ཡོད་ཀྱི་མ་རེད། དེའི་ཆེད་དུ་ངས་གསལ་བཤད་རྐང་གཉིས་ཙམ་ཅིག་ཞུས་ཆོག་ཅིག་ཞུ་གི་ཡོད། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་རྗེས། ཧ་ལོ། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་རྗེས་ཕྱི་ལོ་1959ལོར་ཟླ་བ་གསུམ་པའི་ཚེས་10ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་དམར་པོའི་དམག་ཁང་ནང་དུ་མ་ཡིན་ཉེན་རྟོག་གིས་གཟིགས་མོར་གདན་འདྲེན་ཞུས་ནས་གློ་བུར་དུ་བཙན་ཤེད་ཀྱིས་རྒྱ་ནག་ཏུ་གདན་འདྲེན་ཞུ་རྒྱུའི་ཉེན་ཁ་ཡོད་པར་བརྟེན། བཀའ་ཤག་བརྒྱུད་བོད་གཞུང་ཡོངས་ཀྱིས་གསོལ་འདེབས་ཞུ་བ་དང་ཆབས་ཅིག ༸གོང་ས་མཆོག་གི་སྐུ་ཕྱྭར་ཉེན་ཁ་ཡོད་པའི་བྱ་ངན་དེ་ལ་གདོང་ལེན་བྱེད་ཆེད་ཆོལ་གསུམ་སེར་སྐྱ་མི་མང་སྟོང་ཕྲག་མང་པོས་མ་སྐུལ་དང་བླངས་ཐོག་ནོར་བུ་གླིང་ཁའི་ཕོ་བྲང་ཕྱི་རོལ་དུ་འདུ་འཛོམས་བྱས་ནས་རྒྱ་དམར་བཙན་འཛུལ་བར་བོད་ཀྱི་བདག་དབང་བོད་མི་ལ་ཡོད་པ་དང་། རྒྱ་དམར་བོད་ནས་ཕྱིར་ལོག་དགོས་པའི་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དངོས་སུ་བྱས་པའི་གལ་ཆེའི་དུས་ཚིགས་ཉིན་མོ་དེ། དེ་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནས་ནམ་ཡང་བརྗེད་ཐབས་མེད་པའི་ཉིན་མོ་ཞིག་ཆགས་ཡོད། སྐབས་དེར་རྒྱ་དམར་གྱི་དྲག་མཚོན་འོག་བོད་མི་ཁྲི་ཚོ་མང་པོ་ཚེ་སྲོག་ཤོར་བ་དང་། བོད་ཀྱི་རྒྱལ་ས་ལྷ་ས་ཁྲག་གིས་མཆོད་ནས། དེ་ནས་༸གོང་ས་མཆོག་དང་ཁོང་གི་སྐུ་འཁོར་གཙོས་པའི་བོད་མི་སྟོང་ཕྲག་མང་པོ་རྒྱ་གར་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་རེད། དུས་དེ་ནས་བཟུང་ལོ་ལྟར་ཕྱི་ཟླ་གསུམ་པའི་ཚེས་10ཉིན། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གི་མཛད་རྗེས་དང་། སྐབས་དེའི་ཡ་ང་བའི་ལོ་རྒྱུས་ཀྱི་སྐྱོ་སྣང་དྲན་པའི་ཆེད་དུ། བཙན་བྱོལ་བོད་མིའི་གནས་ཡུལ་ས་གནས་གང་སར་རྒྱ་དམར་གྱི་དྲག་པོའི་དབང་བསྒྱུར་ལ་ངོ་རྒོལ་ལས་འགུལ་སོགས་སྤེལ་བ་དེ། དེ་རིང་གི་དུས་ཚིགས་དེ་འདི་ནས་ཆགས་པ་རེད། བྱས་ཙང་རྣམ་པ་ཚོ་ངས་ས་གནས་གཞོན་ནུའི་ཚབ་ཞུས་ནས་རྣམ་པ་ཚོ་ལ་འདིར་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེའི་རྗེས་ལ་ངས་དེ་ནས་མར་ཚིགས་བཅད་ཁག་གཉིས་གསུམ་ཅིག་འབུལ་སྐུལ་ཞུ་བ་ཡིན། རྣམ་པ་ཚོས་ང་ཚང་མས་ངའི་ནན་ཏན་རེ་རེ་གནང་རོགས་གནང་ཞུ་གི་ཡོད། གསུམ་བཅུའི་དུས་དྲན། གཤིན་པོའི་ཁ་རྗེ་ཉིན། གཤིན་པོའི་ཁ་རྗེ་ཉིན། གསུམ་བཅུའི་དུས་དྲན་གསོན་པོའི་འོས་འགན་ཡིན། གསུམ་བཅུའི་དུས་དྲན་འདས་པོའི་རྣམ་ཤེས་ཡིན། དུས་དྲན་འདས་པོའི་རྣམ་ཤེས་ཡིན། གསུམ་བཅུའི་དུས་དྲན་གསོན་པོའི་ཚེ་སྲོག་ཡིན། གསུམ་བཅུའི་དུས་དྲན་སྙིང་གི་རྨ་ཁ་ཡིན། གསུམ་བཅུའི་དུས་དྲན་རྨ་ཁའི་ཁྲག་དྲོན་ཡིན། གསུམ་བཅུའི་དུས་དྲན་ཁྲག་གི་ཁ་མདོག་ཡིན། གསུམ་བཅུའི་དུས་དྲན་ནམ་ཡང་བརྗེད་མི་རུང་། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་།